བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནི་ངེད་ཀྱི་ད་ལྟ་ལན་ལབ་ཡ་ཅིག་དང་འོ་ད་དེ་གི་ཁ་བྱང་བཟོ་སྟངས་སྟོན་ཡིན། ཕྱི་ད་བརྙན་ཐུང་དེ་གོང་ལ་ནི་ཊེ་ལི་གྷ་རམ་ལབ་ཡ་དེ་ཁ་བྱང་བཟོ་སྟངས་དང་ད་ག་ནང་བཞིན་ག་ནི་སིག་ནལ་ལབ་ཡ་དེ་ཁ་བྱང་བཟོ་སྟངས་སྟོན་ཚར་ཡིན། དེ་གི་བརྙན་ཐུང་གཉིས་དེ་ག་ཚོད་ལྟ་དགོས་ཡོད་པ་ན་བརྙན་ཐུང་ད་ག་རང་གོ་དེ་ལ་ཌི་སི་ཀི་རིབ་ཤན་ལབ་ཡ་ཅིག་དེ་ནང་ལ་བཞག་བཞག་གི་ཡིན། ད་ལན་འདྲ་པོ་ཅིག་ཁ་བྱང་བཟོས་པ་ཡིན་ན་ད་ཕྱི་ད་ནས་བཟོ་བདེ་བོ་རེད། ཁོ་ཚོ་ཚང་མ་འདྲ་བོ་འདྲ་བོ་རེད། དང་པོ་ལན་མཉེན་ཆས་དེ་ཁོ་རང་། ད་དང་པོ་ང་ཚོ་མཉེན་ཆས་དེ་མར་ཕབ་ལེན་བྱས་ཏེ་ད་ཕལ་ཆེར་ཚང་མ་གཅིག་པ་རེད། ད་དེ་ནང་བཞིན་ང་ཚོ་མར་ཕབ་ལེན་བྱེད་ས་གཅིག་ད་པི་ལེ་སི་ཊོར་ལབ་ཡ་དེ་ནང་ལ་འགྲོ། ཨ་ནི་གང་དེ་ལ་ཨ་ནི་LINE་ལན་ཟེར་བ་ཡིན་ན། དང་པོ་དེ་ལ་ཡང་ངོ་ཟླ་བོ་དེ་མར་ཕབ་ལེན་བྱེད། ད་མར་ཕབ་ལེན་བྱེད་ཚར་བ་ཡིན་ན་དེ་ནི་ཁ་བྱང་བཟོ་དགོས་རེད། ད་ཁ་བྱང་བཟོ་འོང་དུས་དེ་ཡ་ཁ་ཕྱེ་དགོས། ད་དེ་ཚོ་ཁ་བྱང་བཟོ་བ་ལ་ཕལ་ཆེར་ལ་དེ་ག་ཚོ་ཁ་པར་ནང་བཞིན་དགོས་རེད། དེ་ནས་གལ་སྲིད་ཁྱོད་ལ་སྔོན་མ་ལན་ཁ་བྱང་བཟོས་ཚར་བ་ཡིན་ན་དེ་ནི་གང་དེ་ལ་ལོག་ཨིན་ཟེར་མཁན་ཅིག་དེ་ག་ལ་གཅིག་ནས། གལ་སྲིད་དེ་བཟོས་མེད་པ་ཡིན་ན་འོ་དེ་ལ་ནི་སའིན་ཨབ་ལབ་ཡ་ཅིག་ད་འོ་དེ་ལ་གནོན་དགོས་རེད། དེ་ནས་ཚར་བ་ཡིན་ན་དེ་ནི་དང་པོ་དེ་ལ་སོ་སོ་རྒྱལ་ཁབ་གདམ་དགོས་རེད། ཁ་པར་འདྲ་ག་ཡིན་དེ་གི་གདམ། ཨ་ནི་དེ་ནི་དེ་ལ་ཀོན་ཊི་ནིའུ་བྱེད། དེ་ལ་ཨེ་ལོ་ལབ་ཡ་དེ་འདྲ་ཁོ་ཚོ་ཆོག་མཆན་སྤྲད་ཡ་དེ་འདྲ་ཁ་ཤས་དུས་ཚང་མ་སྤྲད་དགོས་ཀྱི་རེད། དེ་སྤྲད་ཚར་དུས་དེ་ནི་དེ་ལ་སོ་སོ་ཁ་པར་ར་དེ་ལ་རང་བཞིན་བཏང་འོང་། ད་དེ་བཏང་ཚར་ན་དེ་ནི་དེ་ལ་སྔོན་པོ་ཞིག་ད་ལྟ་ཕར་འགྲོ་ཡ་བཏང་རང་བཞིན་ད་དེ་ག་ལ་གཅིག་ནི། དེ་ནི་ཁོ་ཚོ་དེ་ག་རེ་ལབ་དགོས་རེད་ཟེར་ན་ང་ཚོ་ད་ལྟ་ཁ་པར་འདྲ་དེའི་ཐོག་ལ་དེ་ནི་མེ་སེ་ཇི་སླེབས་ནི། ད་ཁ་པར་འདྲ་དེ་ང་ཚོ་རང་རེད་མི་འདུག་མི་ལྟ་ཡ་ཞོར་ཝེ་རི་ཕི་ཁེ་ཤན་ལབ་ལྟ་དགོས་རེད། དེ་ལྟ་དགོས་དུས་དེ་ནི་ཁ་པར་འདྲ་དེ་གལ་སྲིད་སོ་ཁ་པར་དེ་ནང་ལ་ཡོད་ན་ད་ག་རེད། དེ་མེད་ན་མེད་པ་ཡིན་ན་ཁ་པར་གཞན་པ་དེ་ནང་ལ་ཡོང་དགོས་རེད། དེ་དུས་ཁ་པར་གཞན་པ་དེ་སོ་སོ་འཁྲིས་ལ་ཡོད་དགོས་རེད། དེ་ནས་མེ་སེ་ཇི་ད་ཁ་པར་ཨང་གྲངས་དེ་གང་ལ་ད་མེ་སེ་ཇི་སླེབས་ར་ཨང་གྲངས་ཅིག་སླེབས་ཡོང་དུས་དེ་ནང་ལ་ཕར་བླུག་དགོས་རེད། ཐུགས་སུ་ཆུད་པ་བླུགས་པ་ཡིན་ན་དེ་ནས་རེད་འགྲོ་གི་རེད། ད་དེ་ནས་དེ་ཚར་ཟིན་ན་ད་ལྟ་ལན་ཁོ་ཚོ་ད་དམིགས་བསལ་ཁྱད་ཆོས་ཅིག་ག་རེ་འདུག་ཟེར་ན་གལ་སྲིད་ད་ལྟ་ཁ་བྱང་གསར་པ་གསར་རྐྱང་རང་བཟོ་གལ་སྲིད་སྔོན་མ་ཁྱོད་རང་ལན་ད་ལྟ་ད་ཁ་བྱང་རྙིང་པ་དེ་འདྲ་ཡོད་ན་དེ་ནས་དེ་ཚུར་བཏང་གིན་ན་བཏང་ཡག་ད་ལྟ་ཆོག་མཆན་ཞིག་སྤྲད་ད་ག་ལ་བར་གདམ་ག་ཞིག་སྤྲད་གི་འདུག་ད་ལྟ་ང་ཚོ་གསར་པ་བཟོ་ཡ་སྐད་ཆ་ར་དེ་ཟེར་དུས་ནོ་ཨ་ནི་འོ་དེ་ལ་create a new account ལབ་ཞིག་དེ་ག་ཅིག་ནི་དེ་ནས་དེ་ལ་སོ་སོ་མིང་བྲིས་ཡ་རེད། ནི་གང་དེ་ལ་པར་ཅིག་བཏགས་ཀྱི་འདུག་ནི་དེ་ག་ཅིག་ནི་དེ་ནི་ང་ཚོ་པར་ཅིག་བཞག་ད་པར་དེ་འདྲ་བཞག་མི་དགོས་ཅིག་དེ་ནི་དེ་ལ་གསང་བ་འདྲ་ཞིག་བཟོ། ད་གལ་སྲིད་གསང་བ་འདྲ་དེ་སོ་སོ་ག་ཚོད་ཕྲ་བཟོ་ཐུབ་ན་ད་ག་ཚོད་ཡག་ཡོད་རེད། ད་དེ་ཡི་ད་མ་གོ་ར་དེ་འདྲ་ཡིན་དུས་ད་དེ་ནི་ད་ནི་ངས་དེ་ན་ཁོ་ཚོད་ལྟ་བྱས་པ་སོང་ཙང་སྟབས་བདེ་བོར་བཞག་ཡིན། ཨ་ནི་ཚུར་འགྲོ་ས་དེ་ལ་རྟགས་རྒྱག་གི་འདུག་དེ་ག་ལ་ཅིག་ནི། དེ་ནས་དེ་ཚོ་ད་ག་རང་རྟགས་རྒྱག་རྒྱག་ཡག་འགྲིག་གོ་རེད། དེ་ནས་ཚུར་འགྲོ་ས་དེ་ཅིག་ནི་དེ་ནས་དེ་ལ། ད་འདི་ག་རེ་ལབ་ན་ང་ཚོ་ད་ལྟ་ཁ་པར་ཨང་གྲངས་ནང་ལོགས་ཡོད་རྒྱུ་གི་ད་ལྟ་ཕོན་ཕ་གི་ཁ་པར་ནང་བཞག་ས་དེ་ནང་ལ་ད་ནི་ཁ་པར་ནང་བེད་སྤྱོད་བཏང་ད་ལྟ་ལན་བཟོ་རྒྱུ་གི་དེ་ཚང་མ་ནང་འབྲེལ་བ་བྱེད་ཀྱི་ན་ཀོན་ཊི་ནིའུ་བྱེད་དེ་བྱེད་ཀྱི་མིན་ན་ནོར་ནོར་བྱེད་བྱེད་འགྲིག་གོ་རེད། ད་ལྟ་ཀོན་ཊི་ནིའུ་བྱེད་བྱེད་ན་གནད་འགག་ཟེར་གྱི་མི་འདུག་དེ་བྱས་ཚར་བ་ཡིན་ན་དེ་ནས་ང་ཚོ་ཕ་གི་ཁ་པར་འདྲ་དེ་ད་ལྟ་མཉེན་ཆས་དེ་གི་བེད་སྤྱོད་བཏང་དགོས་ར་ཅི་ད་དེ་ལ་ཆོག་མཆན་སྤྲད་དགོས་རེད། དེ་ནས་ཨེ་ལོ་བྱེད། དེ་བྱས་ཚར་བ་ཡིན་ན་ཕ་གི་སོ་སོ་གི་ཁ་པར་འདྲ་ཡོད་རྒྱུ་ད་དེ་ནས་ཁོ་ཚོ་གི་ལན་དེ་བེད་སྤྱོད་བཏང་བཟོ་དེ་ཚང་མ་དེ་ནས་ཕ་གི་ཤར་ཡོང་གི་རེད། དེ་ཚར་སོང་། དེ་ནས་དེ་ཁོ་རང་ལན་གི་ལ་ཡི་ད་དེ་ཁ་བྱང་བཟོ་ཚར་བ་འདྲ་བོ་ཞིག་རེད། དེ་ནས་དེ་ག་ལ་དེ་འདྲ་ཕ་གི་ཀ་ལ་ཧོར་ད་ལན་གི་ཁ་པར་འདྲ་ཡོད་རྒྱུ་གི་ད་ད་བེད་སྤྱོད་བཏང་དེ་ཚང་མ་དེ་ག་ལ་ཤར་འོང་དོ། འོ་དེ་འདྲ་ཞིག་རེད། ཁ་བྱང་བཟོ་སྟངས་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། དེ་ནས་བརྙན་ཐུང་ཕན་ཐོགས་པོ་བྱུང་མ་ནི་ཅུང་བཀའ་མོལ་གནང་རོགས་གནང་། བཀྲ་ཤིས་བདེ་ལེགས།